བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཚེ་རིང་ཡེ་ཤེས་ཡིན། ངའི་ནང་ད་ལྟ་ཀི་ལེམ་ཊའུན་ཆགས་བསྡད་འདུག་ཨ་ནི་ད་ལྟ་ངའི་གི་རོགས་པ་འཆི་མེད་རྟ་མགྲིན་ཁོ་རང་ཤིམ་ལ་ནས་རེད། ཨ་ནི་ད་ལྟ་ང་གཉིས་ཨོལ་ཨིན་ཌི་ཡ་བོད་པ་གཞིས་ཆགས་ཚང་མ་ལ་འདུག་ཕྱིན་སྦག་སྦག་བཏང་ནས་འགྲོ་ཡ་ཡིན། ཨ་ནི་འདི་འགྲོ་དགོས་ཡ་རྒྱུ་མཚན་དེ་ད་ལྟ་ང་ཚོ་སིག་ནེ་ཅར་ཀེམ་པེན་ཅིག་བྱེད་ཀྱི་ཡོད། འདི་སིག་ནེ་ཅར་ཀེམ་པེན་གྱི་དམིགས་ཡུལ་འདི་ག་རེ་ལབ་ན། ད་ལྟ་རྒྱ་གར་གྱི་པ་རའིམ་མི་ནི་སི་ཊར་མོ་དི་མཆོག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ད་ལྟ་རྒྱ་གར་གྱི་ཧའི་ཡེསི་སི་ཝི་ལི་ཡན་ཨ་ཝར་ཌི་བྷ་རཏ་རཏ་ན་ཨ་ནི་འདུག་བྱས་ནས་ཕུལ་དགོས་ཡ་གི་ད་དུས་ཚོད་སླེབས་བཞག་ལབ་ནས་ནི་འདི་སྒང་ལ་ཅིག་བསམ་བློ་སི་རི་ཡས་ཅིག་བཏང་ཡ་གི་དུས་ཚོད་སླེབས་བཞག་ཟེར་ནས་བསམ་བློ་བཏང་རོགས་བྱེད་ལབ་ནས་འདི་སྙན་ཞུ་ཞིག་རྒྱག་གི་ཡོད། ཨ་ནི་འདིའི་ཆེད་དུ་ནི་ད་ལྟ་བོད་པའི་གཞིས་ཆགས་ཁག་གི་ཚོགས་པ་ཁག་ཚང་མའི་གི་ནི་ད་ལྟ་མཚན་རྟགས་བསྡུ་རུབ་ཅིག་བྱེད་བསྡད་ཀྱི་ཡོད། དེ་ག་རང་ཡིན། ཐུགས་རྗེ་ཆེ། Thank you. ད་ང་གཉིས་ལོ་འདྲ་རེད། All India. All India གཞིས་ཆགས་ང་ཚོ་སྐོར་ར་བྱས་རེད་ཤག་ང་གཉིས་པ། ཁ་ལས་ཁྱོད་ཇིམ་བཙུགས་བསམ་སེ་ཀི་ལོ་ཡིན། ཁ་ལས་ཡིན་རྒྱུ། ཀི་ལོ་7་སྐོར་ཚར་ལ་ད་འདི་ཤི་ནས། སྐོར་ར་7་སྐོར་ཚར་ཡིན། ད་སྐོར་ར་6་ལྷག་སོང་། སྐོར་ཚར་ལ་འདུག་སྐོར་ར་13་རྒྱག་པ། ད་དེ་རིང་ཞོགས་ང་འུ་ལས་རེད། ཨའུ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. དེ་རིང་ང་ཚོ་ཤེས་རབ་གླིང་གི་ཅིག་མཆོད་རྟེན་108། འོ་དེ་ལ་ང་ཚོ་སྐོར་ཚར་བྱ་བ་ལེན། དེ་རིང་གཅིག་ག་ཚེས་པ་15་རེད། འོ་ཅིག་ཞོགས་ང་འོ་ཡར་ལངས་ལེན་རོ། ཨ་ནི་ད་ལྟ་ངས་ག་ད་ལྟ་ང་སྐོར་ར་7་སྐོར་ཚར་ཡིན། ད་ད་ལྟ་བྷི་རེཌ་ནང་ལོགས་ལ་ཇེམ་བླུགས་བྱས། ཇེམ་མ་ད་པི་ནཊ་བླུགས། ཨ་ནི་ཆུ་བཏུང་བསྡད་ཡོད། ཅི་མལ་ཏིས་བར་སེང་བཞག་ཡིན་པ། ད་ཏིས་བྱས་ནས་ནི་སྐོར་ར་6་དེ་རྒྱག་འགྲོ་ཡ་ཡིན། ང་སྐོར་ར་13་ཚར་དགོས་རེད། ངས་ཁྱོད་རང་ཚོ་ལ་ངེད་ཀྱི་དེ་མཆོད་རྟེན་108་དེ་གི་དེ་བིའུ་དེ་སྙིང་རྗེ་མོ་ཅིག་ངས་ཁྱོད་རང་ཚོ་ལ་སྟོན་དགོས་རེད་བ། ཁྱོད་རང་ཚོ་རྗེས་ལ་སྨོན་ལམ་རྒྱག་འགྲིག་གི་རེད། བ་ལ། ཧེར་སི་ཊའིལ་དེ་ག་འདྲ། བ་ལ་འདྲ་བ་ལ། བ་ལ། བ་ལ། བ་ལ་བ་ལ་ལ་འདྲ་ཆགས། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཤེས་རབ་གླིང་ག་ཅིག་མཆོད་རྟེན་108་དེ་སྐོར་ཚར་ཚར་སོང་། སྐོར་ཚར་13་རྒྱག་ཡིན་རོ། ད་ད་ལྟ་ཁ་ཡོང་གོ་ཉི་མ་ཡང་ཚ་བོ་འདུག་རོ། ད་དེ་ཞོགས་ཀས་སྔ་པོ་སླེབས་ན་ཡག་འདུག་རོ། ད་ལྟ་ཉི་མ་དཔེ་ཚ་བོ་ཆགས་ཚར། ཞོགས་ཀས་ཆུ་ཚོད་7་ཕྱེད་ཀ་ལ་སླེབས་ཡིན་རོ། ཆུ་ཚོད་9་དང་སྐར་མ་10་ལ་ང་ཚར་སོང་རོ། སྐོར་ཚར་13་ཚར་སོང་། ད་ད་ལྟ་བི་ལ་ཕར་རང་ཅག་ལོག་འགྲོ་ཡ་ཡིན། འདི་ནེག་སི་ཡང་བི་ཌིའོ་ད་དུང་ཡོད་རེད། ད་ཀོན་ཊི་ནིའུ་སླེབས་ཡོད་རེད། ད་དེ་རིང་ཉི་མ་ག་ཅིག་ཨ་ནི་མུ་མཐུད་ལྟ་རོགས་བྱེད། ཚང་མ་ལོ། Stay tuned. ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ཅི་ཞོགས་ཀས་ང་ཚོ་ཤེས་རབ་གླིང་དགོན་པ་ལ་ཨ་ནི་དེ་གང་གོ་མཆོད་རྟེན་108་ཡོད་ར། འོ་དེ་སྐོར་ཚར་བཞག་འགྲོ་ཡིན། འོ་དེ་པུ་ར་གྲུབ་ཚར་རོ། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་ཙམ་རེད་ཤག་ད་ལྟ་ང་དེ་ཕུཊ་བོལ་རྩེད་སར་སླེབས་ཡིན། བ་ལ་ད་ལྟ་དེ་ངས་དེར་འདི་ལ་དེ་ག་ལ་བར་གད་སྙིགས་གཡུག་ས་རེད། ཨ་ནི་ཅིག་བཟོ་ཡ་ཆེད་དུ་ཡོད་རེད་ཡ། ད་ད་ལྟ་འདི་བཟོ་མི་འདུག་རོ། ཨ་ནི་དེ་ལ་ཨ་ནི་ཁོ་རང་ཚོ་རྙིང་མ་དགོན་པ་གྲྭ་པ་ཡོད་ར། ཨ་ནི་ཁོ་རང་ཚོ་གི་གྷ་རའུན་ཌི་འདི་དཔེ་ཡག་པོ་བཟོས་ཤག་རོ། ད་དེ་ལ་ཅིག་རྩེད་མོ་རྩེ་ས་འགྲོ་ཅིག་དཔེ་ཡག་པོ་ཆགས་ཤག་ད་དེ་ལ་ང་ག་ཅིག་སླེབས་ལབ་ན་འདི་ཨ་ནི་ཁ་སང་ཁ་ཉིན་དུ་ལ་ང་ལ་ཨ་ནི་སྐལ་བསྟན་འཛིན་ཡོད་རོ། ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། སྐལ་བསྟན་འཛིན་ག་ཅིག་སི་པན་དེ་སྐད་གྲགས་ཆེན་པོ་འདུག་འོ་དེ་གི་ཁོ་རང་ཚོ་གིས་ང་ལ་ད་ལྟ་དེ་སྐལ་བསྟན་འཛིན་ག་ཅིག་ཨ་ནི་པྲོ་ཌག་ལབ་དགོས་རོ། མང་པོ་ཞིག་ང་ལ་རྔན་པ་སྤྲད་སོང་། ད་འོ་དེ་ང་དེ་ཁྱེར་བསྡད་ཡོད། ད་ལྟ་རོ་ངས་དེ་བཞིན་སྟོན་དགོས་རོ། ངས་དེ་ཁྱེར་བསྡད་ཡོད། ད་ང་ཚོ་ད་ལྟ་དེ་ག་ཅི་ལབ་ན་དེ་ང་དེ་ལ་ད་ལྟ་ཕུཊ་བོལ་ཐང་དེ་ལ་ཨ་ནི་གྲྭ་ཕྲུག་དེ་འདྲའི་རྩེ་གི་ཡོད་རེད་ཡ། ཕུཊ་བོལ་རྩེད་མོ་རྩེ་འདྲ་བྱེད་ཀྱི་ཡོད་རེད་ཡ། ཨ་ནི་ཁོང་ཚོ་ལ་ང་དྲི་བ་འདྲ་བོ་དྲི་ཡ་བྱས། ཨ་ནི་ཁོང་ཚོ་ལ་རྩེད་མོ་འགྲན་བསྡུར་བྱེད་བཅུག་ཡ་བྱས། ཨ་ནི་ཕུཊ་བོལ་རྩེ་བཅུག་ཡ་ཅིག་ཡོད་ར། འོ་དེ་འདྲའི་འགྲན་བསྡུར་བྱེད་བཅུག་ནས་ཐོབ་སོང་ན་ཨ་ནི་ཁོང་ཚོ་ལ་ང་དེ་ཚོ་སྐལ་བསྟན་འཛིན་ག་ཅིག་ང་རྔན་པ་སྤྲད་རྒྱུ་ཅིག་ཡོད་ར། འོ་དེ་ང་ཁོང་ཚོ་ལ་སྤྲད་ཡ་ཡིན་ར། ཨ་ནི་ཁོང་ཚོ་ལ་ངེད་ཀྱིས་བདམས་བཅུག་ཡ་ཡིན་ར། ད་གཅིག་གཅིག་མ་ཟད་ཁྱེར་ཡ་ཡོད་མ་རེད་ད། པྲོ་ཌག་རེ་རེ་མ་ཟད་ཁྱེར་ཡ་ཡོད་མ་རེད། སི་པན་ག་རེ་ཡིན་ན་ཤ་ཡོད་ན་ཤ་ཡོད་ཁྱེར་ད། ཐུག་པ་ཡིན་ན་ཐུག་པ་རྐང་གཅིག་གཅིག་ཁྱེར་རེད་ཁོ་རང་ཚོ་ར། འདི་ལ་ལྟ་བ་ཡིན་ན་འདི་ལ་གྲྭ་ཕྲུག་མང་པོ་ཞིག་འདུག་ད་ལྟ་ད་ཁོ་རང་ཚོ་རྩེ་ཡ་རེད་ཟེར། ཨ་ནི་ཕ་ཆུ་ལ་ད་ལྟ་ང་རང་ཚོ་ཡི་བིར་སྐད་ཅིག་ད་བིར་མི་རྙིང་པ་ལ་འོ་ར་ད་བིར་ཕོ་གསར་ད་ཁོང་ཚོ་ཡོད་ཕ་ལ་སླེབས་ཤག་ར། ཁོང་ཚོ་ལ་བི་དྲི་བ་འདི་དྲི་ཡ་ཡིན། སྐལ་བསྟན་འཛིན་སྦྱིན་བདག་ཁོ་རང་ལ་ནི་ངས་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཡང་ང་ལ་པྲོ་ཌག་དེ་འདྲ་མང་པོ་ཞིག་བསྐུར་ཤག་ད་འོ་དེ་ བྱས་རོ། ཨ་ནི་ད་ད་ལྟ་ང་མར་འགྲོ་ཡ་ཡིན་རོ། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཁེ། ད་ད་ལྟ་འདི་ད་རྩེད་མོ་འདི་འགོ་ཚུགས་ཡ་ཡིན་རོ། ཨ་ནི་ཁོང་ཚོ་དེ་གཞུང་ཡས་ཁོང་ཚོ་རེད། ང་ཚོ་བ་ཅིག་ཧི་རོ་དེ་ཚོ་རེད་རོ། དེ་དེ་ཀི་པར་ཁོ་བཞག་ཡ་ད་ཁོ་ག་ལ་ནི་ཚང་མ་ཞུ་དུས་ཁོ་བཀག་འོ་རོ། དེ་ཉི་མ། ཀི་པར་དེ་ཉི་མ་རེད་ཡོ། ཁོ་ག་ལ་ཁོ་བཀག་འོ་རོ། འོ་ཕྱི་ནི་མི་དེ་ཁོ་རང་ལ་རྔན་པ་ཅིག་ཨོལ་རེ་ཌི་རག་ཡོད་རེད་ཡོ། ཁོ་རང་ལ་ང་སྤྲད་ཡ་རེད། ད་ཁོང་ཚོ་ནང་ནི་མི་དེ་ཚུར་ཞུ་དང་། ད་ཚུར་ཞུ་ཡ། ད་ཁོང་ཚོ་ཁ་ཚུར་ཞུ། པེ་ནལ་ཊི་ཞུ་མཁན་ཚོ་ཕེབས་ཤོག་ལེ། དེ་དེ། ཁོང་ཚོ་ཕལ་ཆེར་གེམ་འབྲི་ཤེས་མཁན། ཁོང་ཚོ་གེམ། ད་དེ་ཞུ་ད། དེ་ཞུ་ད། ཞུ་ད་ཞུ་ད། ཞུ་ཡ་རེད་ཡ། འགྲོ་ན་མ་འགྲོ། ས་དང་པོ་ཞུ་ད་ཞུ་གོ། ཡོད་མ་སོང་། ཧ་གོ་ཡག་པོ་མི་འདུག་ལེ། ད་ད་ལྟ་མི་དེ་ད་གཞུང་ངན་ཁོང་ཚོ་རེད་ཡོ། ཁོང་ཚོ་ད་ཕུཊ་བོལ་རྩེ་ག་སླེབས་ཤི་རོ། ད་ཁོང་ཚོ་མི་དེ་པེ་ནལ་ཊི་རེད། ད་དེ་པེ་ནལ་ཊི་དེ་བླུགས་སོང་ན་ད་ནི་ཁོ་རང་ཚོ་དེ་སྐད་དེ་ཅིག་ག་ཅིག་རྔན་པ་རག་ཡ་རེད་ཡོ། འོ་དེ་ངས་ཀྱི་སྟོན་གྱི་སྟོན་གྱི་བྱེད་གོ། ཡིན་གཅིག་མིན་གཅིག་བླུགས་ཧོར་ད་མ་བླུགས་ན་ཡོད་མ་རེད། ད་ཁ་ཅིག་ཁ་ཅིག་ལག་པ་ད་ད་རེད་ད། བླུགས་ཧོར་ད་ཡིན་གཅིག་མིན་གཅིག་ད་དང་པོ་སུ་ཤེས། དང་པོ། ཝ་དང་པོ་ཧོ་ར་ཤེས། ཁོ་ར་མི་ཀ་མ་ཤེས་རེད། ཁོ་ཀ་མ་ཤེས་རེད་དེ། ཡིན་ད་དང་པོ་ཀ་མ་ཤེས། དང་པོ་ཀ་མ་ཤེས། ཡིན་ད། Start. Hey, good try, good try. Nice try, nice try, nice try. Try, try, try. གཉིས་པ་སུ་རེད། གཉིས་པ་སུ་ཤེས། གཉིས་པ་སུ་ཤེས། ཡིན་ད། དེ་འདྲ་ཐག་རིང་པོར་འཇུག་གི་འདུག་ཆོ། ཁར་བོལ་འདི་ཏེས་ཅོག་ཅོག་འདུག་ད། རེད་རེད་རེད། འདི་འདི་ཆོ་ད་འདི་ད་འཛུལ་སར་ད། འདི་ཆོ་འཛུལ་སར་ད། འདི་ད། Good try, good try. Try ཡག་པོ་བྱས། ས་ནམ་བར་རེད། ད་ཤོད་ད་ས་དམ་པར། ཡོད་ན་མེད་ན་ས་དམ་པར། སྐད་དེ་ཅི་སི་པེ་གོ་ཡིན་ན་གོ་ལུག་གོར་ད། ལེ་ལེ་ལུག་ས་ག་ལུག་ས་ད། མ་སེ་བ། འོ་ནི་ཁོ་རང་ཡག་པོ་ཤེས་ད། ཡག་པོ་ཤེས། ཤོ་ཤོ་ཤོ། རེད་ཁོང་ཚོ་ལ་ཤོད་ཀྱི་པུ་དེ། ཡོད། Next ཡོད། ད་ལྟེ་ཉི་མ་ལྟེ་ཉི་མ། སྐད་དེ་ཟི། ད་ཤོ་ཤོ། འོ་ནི་ཤོ་ཡོད་རོ། ད་ཡོད་མ་འོ་ནི་ཡོད་མ། མ་རེད་ལྕེ་མ་ཐོབ་ན་ཨ་བུ་མགོ་ནས་ཅིག་ཊ་རའི་གཉིས་པ། ལྕེ་མ་ཐོབ་ན། དེ་མ་ཅིག་ལ་ལུག་ར་ཡིན། ད་སུས་བླུགས་ན་འོ་དེ་རོ། སུས་གཅིག་བླུགས་སུ་ར་བཟོ་ཅིག་རོ། ཡ་ཡ་ཡ། ཨོ་ཁེ་ཨོ་ཁེ། ཁྱོད་གོ་ཊ་རའི་ཆིན་དུས། ལྟེ་ཉི་མ། སྐད་དེ་ཟི། མ་རེད་སྐད་དེ་ཟི་སྐད་དེ་ཟི། སྐད་དེ་ཟི། ཁོ་པའི་སྐད་དེ་ཟི་རོ། ཨོ་སྐད་དེ་ཟི་སྐད་དེ་ཟི། རེད་ཨ་ནི་ཁོ་ར་གི་བི་ཀྱག་སོ། ཤོ་ད་ཤོ་ཤོ། ད་ཆའོ་ཆུ་ནེག་སི་ཤོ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 ་སྐད་དེ་ཟི། ཀ་མ་དེ་ཟི་རེད་ཁོ་ར་མི། ང་ལ་སྐད་དེ་ཟི་ར་སོ། སྐད་དེ་ཟི་ར་སོ་ཡ། ད་ཤི་ད་བོ་མ་ཏུ། ཨོལ་རའིཊ་ད་ཁྱེད་ར་དམ། དམ་ཡར་དཀྲུག་མར་དཀྲུག་མང་པོ་ཡོད་དེ། མ་རེད་མ་རེད། སི་པེ་དམ་མེད་པས། མར་དཀྲུག་མང་པོ་ཡོད་དེ། སི་པེ་དམ་མེད་ན་ཡོད་ད། གང་གཅིག་དམ་མེད་ཤོད་ག་རེ་དམ་འགྲིག་རེད། ད་འདི་འདི་ས་ཤི། དེ་ཡོད་ད་ཡག་པོ་དེ་འདྲ་ཞིམ་པ་དེ་འདྲ་མང་པོ་ཡོད་ད། སི་པེ་ཤ་སི་པེ་འདི་ཡོད་ད། འདི་རོ་གཅིག་པུ་མ་རེད། མ་རེད་དེ་ཁ་བ་མང་པོ་ཡོད་དེ། ཤ་སི་པེ་མང་པོ་ཡོད་ད་ད། སི་པེ་ནང་ལ་མིང་ལྟ་རོ། འདི་ག་རེ་ཟེར་མིང་། འོ་ནི་གྷི་རེ་བི། ཁྱོད་ག་འདི་གོ་གཅིག་དམ་ད། གྷི་རེ་བི་ལོང་ད་བུ་གྷི་རེ་བི། དང་པོ་འདི་གོ་འདི་གོ་ཁོ་རང་འདི་གོ་ལ་ད་འདི་གོ་ད་འདི་ག་རེ་ཟེར་ལབ་པ། འདི་སྐད་དེ་འདི་ཤི། འདི་སྐད་དེ་ཟི་རེད། སྐད་དེ་ཟི་སི་པེ་special non veg hot garlic chilli རེད་ད། མ་ན་ལི་རེད། མ་ན་ལི་ལ་བྲིས་ཤག་ཤ་མེད་རེད། ཤ་ཡོད་རེད། ཤ་ཡོད། ཡེ། སྐད་དེ་ཟི་ཀྱག་སོ། ད་ཡོ། ད་ནེག་སི་ད་གྲབས་ཕྲུག་དེ་ཚོ་རེད་ཡོ། ཁོང་ཚོ་པེ་ནལ་ཊི་ཞུ་བཅུག་ཡ་རེད། ད་གྲབས་ཕྲུག་དེ་ཚོ་དཔེ་ཉན་པ་རེད་དོ། ཁྱོད་རང་ཚོ་ད་ཀེག་དེ་ཚོ་བླངས་འོར་ཁྱི་མ། ཨོ་ཁེ། ད་ད་ལྟ་ཁོང་ཚོ་ཨང་ཀལ་དེ་ཚོ་པུ་ར་ཚར་སོང་ཡོ། སྐད་དེ་ཚོ་སྐད་དེ་ཚོ་གི་བླུགས་སོང་། སྐད་དེ་ཚོ་རག་ཉན་པ་རག་སོང་། ད་ད་ལྟ་ཁོ་རང་ད་གྲ་འདི་རེད། ཆོ་ལེ་ཨ་དེ་རྙིང་མ་དགོན་པ་གྲྭ་པ་ཁོ་རང་ཚོ་རེད་རོ། ཁོང་ཚོ་གང་ཚ་དེ་ཀེག་ཞུ་རེད་ད་ལྟ། པེ་ནལ་ཊི། ཨོ་ཁེ། ད་དང་པོ་སུ་ཤེས། མིང་ག་རེ། མིང་ག་རེ། སྤེན་པ་ཚེ་རིང་རེད་འདུག་ཁོ་རང་མིང་། རེད་ད་སྤེན་པ་ཚེ་རིང་། Ready? Start. Start. སྐད་དེ་ཟི། ཉེས་པ་བླུགས། འོ་དེ་དེ་འོ་དེ་དེ་ཝི་ནར་ད་ཁོ་གཅིག་བླུགས་ད། གཉིས་པ་གཉིས་པ་མིང་མིང་། སྤེན་པ་ཚེ་རིང་ཁྱོད་མིང་ག་རེ། རིན་ཆེན་རིན་ཆེན། རིན་ཆེན། གོལ་གཅིག་བླུགས་ཚར་སྟ། སི་པི་གཅིག་བཀྱག་ཚར་སྟ། ཡིན་ད། ཞུ། ཕྱེད་ཀ་འགྲོ་འདི་ད་ཕྱེད་ཀ་འགྲོ། ཨ་རེ་ཁོ་རང་མིང་ཁོ་རང་གྲོགས་མིང་རྡོ་ཚེ་རིང་རེད། ཤོད། Good try, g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 ood try. ཁོ་རང་མིང་པད་མ་རྒྱལ་མཚན་རེད་ཤག་ད་བླུག་གི་རེད། ཨ་མ་ཀི་པར་རེད་ཡག་པོ། ཀི་པར་ར་ས་རེད། ཀི་པར་ལ་ར་ཡི་རེད། ཀི་པར་ལ་གཅིག་ཡོད་རེད་ད། པད་མ་རྒྱལ་མཚན། པད་མ་རིན་ཆེན། Good, good, good. ཁོ་ར་འདི་ཤོག་པད་མ་བླུགས། ཁོ་ད་པད་མ་བླུགས་ཀྱི། ད་ངས་ཤོད་ཤོག་ད། ཨོ་ཁེ། བསྟན་ཉི་མ། ཡིན་ད་ཡིན་ད་བསྟན་ཉི་མ་ཡིན་ད། ཅ་ལག་ཁྱེད་ད་ཡོད་མ་རེད་ད། ཁྱོད་རང་མིང་འདི་འགྲོ་ས་སྐད་དེ་འཛིན། སྐད་དེ་འཛིན་འགྲོ་ས། ད་ཁྱོད་མིང་ག་རེ། བསོད་ནམས་ཡར་འཕེལ། Start. Oh, good try, good try, good try. ཡག་པོ་ཤོད་ད། ཡག་པོ་ཤོད། ཡག་པོ། བླ་མ་གཉིས་གཉིས་མ་གཏོགས་བླུག་ཐུབ་མ་སོང་ད། གོལ་པ་སངས་གོལ། པ་སངས། མིང་ག་རེ། པ་སངས། པ་སངས་ཚེ་རིང་ད། པ་སངས། Good try, good try. ད་སུ་ད་སུ། མིང་ག་རེ། པ་སངས་རང་། པ་སངས་རང་། པ་སངས། པ་སངས། ཨོ་ཅམ་པིན་རེད་ལ་སྟེ། འདི་དངོས་གནས་ཅམ་པིན་རེད་ཤག་ད་ཤོག་དེ་ཆུ་ཚོད་3་ཤོག་དེ། ཨ་ངའི་དང་པོ་ཉོ་བསྟན་ཉི་མ་ཁ་ཚོ་འདི་ངེད་ལ་འདི་ཀི་པར་ཞིག་བསྟན་ཉི་མ་ཤོག་ད་མེད་རེད་དེ། ཨ་ངའི་ཀི་པར། ཤོག་ཤོག་ཀི་པར་གཅིག་དེ་བི་ཤོག་ཕའི་ཀི་པར་དེ་བི་ཤོག་ཀི་པར་ཀི་པར། ད་ད་ལྟ་དེ་ཁོང་ཚོ་གྲྭ་ཕྲུག་དེ་ཚོས་ཀྱི་པེ་ནལ་ཊི་ཀིག་དཔེ་ཡག་པོ་ཞུས་སོང་། ཨ་ནི་ཁོང་ཚོ་མང་པོ་ཞིག་ནང་ལོགས་ནས་རྐང་གསུམ། བླ་མ་གསུམ་གྱིས་བླུགས་སོང་རོ། གོལ་བླུགས་སོང་། ཨ་ནི་ཁོ་རང་ཀི་པར་དེ་ངོས་དེ་གས་ཆེ། ཁོ་རང་ཀི་པར་དཔེ་ཡག་པོ་དེ་སོང་། ཁོ་ཚོ་ལྔ་ལ་ཨ་ནི་ཀེ་ཌི་སི་སི་པན་རག་ཡོད་རེད་ཡོ། ད་ཁྱེད་རང་ཚོ་གདམ་རོགས་གྱིས། གཅིག་གཅིག་དང་པོ་གཅིག་གཅིག་ཡིན་ད་ག་རེ་དགོས། ཡ་ཀྲུག་ཀྲུག་མང་པོ་བཏང་འགྲིག་གི་མ་རེད་ད། མང་པོ་ཡོད་རེད་ད། ཀེ་ཌི་སི་སི་པན་ནང་མང་དྲགས་ད་ཧ་གོ། ཀེ་ཌི་སི་སི་པན་ཟ་ཡོད་ནམ་རྒྱུན། འདི་ག་རེ་དེ་ཉི་མ་ལོ་ད། Non-veg, non-veg hot garlic chili. ཁོ་རང་བཀྱག་སོང་ཀི་པར་གི། Thank you. ཨ་ནི་next. ཤོག་ཀི་པར་next ཀི་པར་ཤོག་ད་ཁོ་རང་ཁྱོད་རང་གདམ་གཅིག་ག་རེ་དགོས། གདམ་དོ་ཨ་ནི་ཤིན་ཏེ་ཡོད་ད་དེ་ཐུག་པ་ཡོད་ད་དེ། མང་པོ་ཡོད་ད། ཚང་མ་སི་པན་རེད་འདུག་སི་པན་ཕེན་རེད་ཤག་ལེ། ཀེ་ཌི་སི་ག་ specially made tasty gravy chili. ག་རེ་འདུག Specially made tasty gravy chili. ཨ་ལེ་གྷི་རེ་བི་རེད་ད། ཨོ་འདི་ཤ་མེད་རེད་ད། ཤ་མེད་ཤ་ཡོད་གོ། ཤ་མེད་གོ་ར། ཤ་མེད་གོ་ར། ཁོ་ར་ད་ཤ་མེད་རེད་ཤག་དེ་འདི་ར། ཨོ་ཁེ། Next, next. ད་གོལ་བླུག་མཁན། ད་གོལ་བླུག་མཁན་དེ་ཚོར་ད། འདི་རེད། ཁོ་རང་འདི་བདམས་སོང་། ཁོ་རང་ཧ་ཅི་གར་ཤ་ཀེ་བསྟན་འཛིན། ཨོ་འདི་ཡང་ཞིམ་མྱོང་འདུག་ད། Chicken hot gravy chili. ཝའོ་གེ་འདི་ཞིམ་མྱོང་འདུག་ད། འདི་ཡང་ཉར་ཤག་ཡ་ཡ། ཤ་ཡོད་རེད། ཤ་ཡོད་ཤ་ཡོད། ཁོ་བཀྱག་སོང་། Next, next. གར་དམ་དམ་ཆུ་ར་སུ་ཀྲུག་ཀྲུག་བཏང་འགྲོ་གི་རེད་ད། ཨ་ལེ་འདི་དགོས། ཨ་ནི་ད་ཁོ་རང་གིས་འདི་བདམས་སོང་ད། ཀེ་བསྟན་འཛིན་ special non-veg hot garlic ginger turmeric རེད་རོ། ཨེར་མ་ཡོད་རྒྱུ། ཨེར་མ་ཡོད་རྒྱུ་འདི་རེད་ཤག་འདི་ཁོ་རང་ཡང་ཨེར་མ་དགོས་ཡོད་ཟེར་ད་འདུག་ཟེར་ད། ཨེར་མ་དགོས་ཡོད་ཟེར་རེད། བཀྱག་སོང་། ད་བཀྱག་སོང་ཁོ་ད་ next ཤག་དམ་ག་རེ་དགོས་ད་ལན་འགྲོ་གི་རེད་ད། འདི་རེད། པེ་ནལ་ཊི་ཅེམ་པི་ཡན་རེད་ལ། ཁོ་དཔེ་ཡག་པོ་བླུགས། ཁོ་རང་ཡང་ཧང་སང་བླུགས་ད། རེད་ཁོ་རེད། ཌི་ཕེན་ཌར། ཡིན་ད་ནི་ཀེ་བསྟན་འཛིན་ Himalayan Manali ཕན་ཐོགས yellow organic chili རེད། འདི་བབ་རེད། ཤ་ཡོད་རེད། ཤ་ཡོད་རེད་དེ། ཨོ་ཁེ། ཨོ་ཧོ། ཡེས་ཀེ། ཡ་འདི་ཁོ་རང་བཀྱག་སོང་། བཀྱག་སོང་། ག་ལེ། ལན་རྒྱག་དུས་ཟེར་བ་རེད། ངན་པ་ཁྱེད་མེད། ཨ་བུ་ཀརྨ་གིས་དྲི་བ་དཔེ་དཀའ་ལས་ཁག་པོ་དེ་འདྲ་བསྐུར་ས་རེད། ཅ་ལག་ལེན་ལབ་ན་སྐད་དེ་འདྲ་ཅ་ལག་དཔེ་ཡག་པོ། ད་དྲི་བ་བསྐུར་བ་ཁྱེད་རང་ཡང་དྲི་བ་དེ་འགྲིག་སོང་ན་ལན་དེ་རྒྱག་སོང་ན་ད་ནི་ཁྱེད་རང་ལ་སྐད་དེ་ཅིག་ག་ཅིག་སི་པན་དང་ཡིན་ན་ཐུག་པ་ཡིན་ན་ག་རེ་ཡིན་ན་རག་ཡོད་རེད་ཡོ། ཁྱེད་རང་ག་རེ་བདམས་བདམས་རེད་ཡོ། ངས་དྲི་བ་བསྐུར་བ་དྲི་བ་དེ་འདི་ཡིན་ད། ད་ལྟ་དྲི་བ་ད་དམིགས་བསལ་ཁག་པོ་དེ་རེད་མེད་རོ། དྲི་བ་དེ་ལས་སླ་དཔེ་ལས་སླ་ཅིག་དཔེ་ལས་སླ་བཞག་རོ། བད་ཀོ་ལ་ཐོས་དེ་འདྲ། ལ་ཐོས་དེ་འདྲ། ཅ་ལག་ལེན་ཐོས་དེ་འདྲ། ཅ་ལག་ལེན་ཐོས་དེ་འདྲ། གཉིད་ཁུག་དེ་འདྲ་ཧ་གོ་དེ་རེད་ཡོ། དྲི་བ་འདིར་དེ། ད་ལྟ་ང་ཚོ་ཅིག་ད་བོད་པ་ནང་ལོགས་རོ། སྲིད་སྐྱོང་ད་ལྟ་ཀེན་ཌི་ཌེ་ཊི་གཉིས་སླེབས་རོ། འོ་དེ་གཉིས་ཀ་ཅིག་མིང་ལ་ད། སྤེན་པ་ཚེ་རིང་དང་སྐལ་རྡོར་ལགས། དེ་དག་མིག་བཙུམ་ནས་ལབ། ཨེ་མ་རེད། ཨེ་ཅི་ཟེར། ཨོ། ལ་ཤེས་ཚོ་རི་སི་ལ་ཤེས་ཚོ། ཨོ་ཁེ་དེ་ཁོ་རང་མོ་རང་ཐོབ་སོང་། ཡེ། ཨ་བཟང་མོ་བཀྱག་སོང་། ཁྱེད་ཚོ་སི་པན་ཟ་ཡི་ཡོད་ནམ་རྒྱུན་ནས། ཨོ་ཨ་མ་ཁྱེད་ཚོ་འདི་པུ་ར་ཚང་མ་ཡིན་ད། ཨོ་ད་ཁྱེད་རང་བདམས་ད་བདམས། ཁྱེད་རང་ག་རེ་དགོས་ཡོད་ན་སི་པན་འདུག་ཐུག་པ་ནུ་ཌལ་སི་པུ་ར་འདུག་ད། ད་ག་རེ་བདམས་དགོས་ཡོད་ན། པྲོ་ཌག་འདྲ་མི་འདྲ་ཡོད། ག་རེ་གང་བྱུང་མང་བྱུང་འདུག་ད་ད། ད་དཀོན་མཆོག་ད་འདི་དཔེ་དཀའ་ལས་ཁག་པོ་ཆགས་ས་རེད། གཅིག་ལས་གཅིག་ཡག་ག་འདུག་དངོས་གནས་སུ་ང་རང་གིས་འདི་རོགས་པ་བྱོས། འདི་ལ་སྐད་ཆ་དྲིས་ཀྱི་ཡོད། རེད་རེད་རེད་རེད། རོགས་པ་སྐད་ཆ་དྲིས་ཀོ་ཡ་འདི་ད། བེ་བི་འདི་བདམས། ཐུག་པ་ཡིན་ལ་ཐུག་པ། ཐུག་པ་རེད་ཟེར། ཐུག་པ་ཡིན་པས། འདི་དང་པོ་ཟེར་རེད། སྐད་དང་གཅིག་གི་ཟེར་རེད། གར་ལིག་ཆི་ལི། ནོན་ཝེཇ་རེད་ཤག་ཡེ་ནོན་ ནོན་ཝེཇ་བཀྱག་སོང་། དྲི་བ་འདི་འདྲའི་ཁག་པོ་བསྐུར་ཡོད། དངོས་གནས་སུ་དངོས་གནས་རོ། དེ་འདྲ་བྱུང་། དངོས་གནས་རེད་ས། ཨ་བུ་ཀརྨ་ལགས་ཐུགས་རྗེ་གནང་། ལགས་སོ། Thank you. Subscribe. Bye. Subscribe བྱེད་རོགས་བྱེད། ད་ད་ལྟ་ཡང་མོ་ལ་དྲི་བ་ཅིག་བསྐུར་ཡ་རོ། དྲི་བ་ཡོད་ལེ་ལོ་བསྐུར་ཡ་ད་ཡོད་ལེ་ལོ། ཏིས་ཁག་པོ་ཡོད་རེད་མ་བསམ་མ་གཏོགས་དཔེ་ལེ་ལོ་ཡོད་རེད་ད། ངས་ག་ཅིག་ད་ལྟ་ཝི་ལོག་ནང་ལོགས་ཡོད་ད་ལྟ་བི་ཌི་ཡོ་ལཱ་སི་ཊི་དེ་ག་འདིར། ལེ་ཊེ་སི་ཊི་དེ། ལེ་ཊེ་སི་ཊི་འདི་ཉ་ཚེ་ད་ང་འགྲོ་བ་རོ་ལ། བཀྱག་སོང་། ཁྱེད་དེ་ཚོས་བཀྱག་སོང་། ངན་པ་བཀྱག་སོང་། ཨོ་ཧོ། སི་པན་ལེན་པས། སི་པན་ལེན་སོང་། སི་པན་ག་འདི་རེད། འདི་ན། ཡེ་ལོ་འདི། ཁྱེད་དེ་ཚོས་ཧི་མ་ལ་ཡན་མ་ན་ལི་ཕན་ཏོ་ཡེ་ལོ་ཨོར་གེ་ནིག་ཅི་ལི་རེད། བཀྱག་སོང་། ངས་ཅི་སབ་སི་ཀ་རའི་བར་རེད་ད། ངས་སབ་སི་ཀ་རའི་བར་བཀྱག་སོང་། ཡོད་ན་མེད་ན་དེ་ལ་ཅི། ཡོད་ན་མེད་ན་རེད་ད། ཁོང་ཚོ་གཉིས་ཀ་རེད། ང་ཚོ་ངན་པ་ར་དྲི་བ་བཀོད་ས་ལན་རྒྱག་ངན་པ་ར། དྲི་བ་དཔེ་ལས་སླ་པོ་དེ་འདྲ་ཡོད་རེད་ད་ཡ། དྲི་བ་དཔེ་ལས་སླ་པོ། ཁྱེད་རང་ཡང་སྐྲ་དཀར་པོ་དེ་རིགས་སྐྱེ་གི་མ་རེད་ཡ། དྲི་བ་དེ་རིགས་ལས་སླ་པོ། སྔོན་ལ་ཐོན་གྱི་མ་རེད་ལ། སྔོན་ལ་ཡང་ཐོན་གྱི་མ་རེད་ཡ། དྲི་བ་ག་རེ་ལབ་ན་མི་འདུག་ཁྱེད་རང་ཡང་དྲི་བ་ལན་ཐེབས་སོང་ན་ཁྱེད་རང་ལ་སྐད་དེ་ཚོ་ཡོད་སྙན་པ་ཡོད་རེད། ད་དྲི་བ་དེ་ག་རེ་ལབ་པ་ཡིན་ན། ང་ཚོ་ཅིག་ད་ལྟ་བོད་ག་ཅིག་ཡོད་རེད་བ། རྒྱལ་པོ་དང་པོ་སུ་རེད། སྲོང་བཙན། སྲོང་བཙན། རྒྱལ་པོ་དང་པོ་མ་རེད། གཉའ་ཁྲི་བཙན་པོ་རོ། ལན་རྒྱག་མ་ལན་འགྲིག་ཡ་ད་འགྲིག་ས་ད། ཨོ་ཁེ། ད་ཁོ་རང་གིས་སྲོང་བཙན་སྒམ་པོ་བཀྱག་སོང་བ། ཡ་ཤོག་ཁྱེད་རང་བདམས། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། ཨོ། ཁར་སི། གཉའ་ཁྲི་བཙན་པོ་བཀྱག་སོང་ལེ། གཉའ་ཁྲི་བཙན་པོ་བཀྱག་སོང་ལེ། སྲོང་བཙན་སྒམ་པོ་བཀྱག་སོང་ལེ། Specially made tasty chili མ་ན་ལི་རེད་དེ། སྐད་དེ་ཚིག་ག་ཅི། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་མ་རེད་བ་ཡ། གཉའ་ཁྲི་བཙན་པོ་བཀྱག་སོང་། འདྲ་བོ་རོ། རྒྱལ་པོ་རེད་གཅིག་རེད། རྒྱལ་པོ་གཅིག་རེད། བླ་མ་ལགས། ཨ་ནི་ཁྱེད་རང་མིང་ག་རེ་དང་པོ་འདི་ལ། ང་མིང་ཚུལ་ཁྲིམས་རྡོ་རྗེ། ཁོ་མིང་ཚུལ་ཁྲིམས་རྡོ་རྗེ་རེད། ཁོ་རང་རྙིང་མ་དགོན་པ་ནས་རེད་བ། རེད་ལགས། ད་ད་ལྟ་ཁོ་ལ་ང་དྲི་བ་ཅིག་བསྐུར་ཡ་ཡིན། དྲི་བ་དེ་འདིར་ད་དེ་ང་ཚོ་དྲི་བ་དེ་ད་ལྟ་ཆབ་སྲིད་སྐོར་ལ་རེད་ཡ། ལགས་སོ། ད་དེ་ནི་ད་ལྟ་ང་ཚོ་སྲིད་སྐྱོང་ཡོད་རེད་བ། ལགས་སོ། སྲིད་སྐྱོང་དེ་འོས་འདེམས་བྱས་ཚར་བའི་རྗེས་ནས་མི་འདྲ། ལགས་སོ། སྲིད་དེ་ཐོབ་ཀྱི་རེད་བ། འོ་དེ་ལོ་ག་ཚོད་བར་དུ་བྱེད་ཡ་རེད། ལོ་ག་ཚོད་རྗེས་ལ་ནི་ཡང་ཝོ་ཊི་དེ་འགྲོ་གི་རེད་སྐོར་ནས། ད་སྲིད་དེ་ཡོད་རེད་བ། འོ་དེ་ལོ་ག་ཚོད་བར་དུ་འགྲོ་གི་རེད་ད་དེ། ལོ་ལྔ། ཨ་ཝ་ལགས་ཤེས་ཀྱི་འདུག་ལེ། བླ་མ་ཁོ་རང་ཤེས་ཀྱི་འདུག་པ། ཁོ་ལ་ཕ་ཊ་ཕ་ཊ་ལ། ལོ་ལྔ་རེད་ལ། ལོ་ལྔ་རྗེས་ལ་ཡང་བྱས་ཡོད་རེད་རང་ཅག་རང་ཅག་ཁོ་ཨ་ནི་ཡང་བོ་ཊི་འོས་བསྡུ་བསྡུ་ཡ་ཡོད་རེད། བསྡུ་ཡ་ཡོད་རེད། བསྡུ་ཡ་ཡོད་རེད། ད་འདོད་ཐོབ་སོང་ན། དེ་ནི་ཁོ་ལོ་ལྔ་བྱས་ཡོད་རེད། ལོ་10་ཆགས་སོང་། ལོ་10། འདི་ནེག་སི། འདི་ནེག་སི་ཁོ་བྱས་ཡོད་མ་རེད། དཔེ་ཡག་པོ། དེ་ནི་བླ་མ་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་ཡ། ལན་དེ་ཚོ་དཔེ་ཡག་པོ་བརྒྱབ་སོང་། བླ་མ་ཇེ་ནེ་རལ་ནོ་ལེཇ་ཡག་པོ་ཡོད་ས་རེད་ད། འདུག་འདུག་འདུག་ཁོ་རང་ལ་རྔན་པ་རག་སོང་རོ། དེ་ཁྱེད་རང་རྔན་པ་དེ་ག་བ་ནས་རེད་ལབ་པ་ཡིན་ན་ཨ་ནི་ཁྱེད་བསྟན་འཛིན་ག་ཅིག་རེད། ར་ད་ད་ལྟ་སི་པན་ད་ནི་མང་པོ་དཔེ་ད་ད་ཅི་དེ་ནམ་ཁོང་ཚོ་ང་ཚོ་སྐྱག་ཚར་ཡོད། ཚང་མ་ཡི་སི་པན་གདམ་གི་འདུག་མང་ཆེ། སི་པན་གདམ་སི་ཡོད། ང་བླ་མ་ལ་མི་སྤྲད། ང་གཉིས་སྤྲད། ཁོ་རང་གི་ལན་ཏིས། ངས་དྲི་བ་གཉིས་སྤྲོ་བསྐུར་སོང་། དྲི་བ་གཅིག་ཅར་གཅིག་བསྐུར་སོང་། གཉིས་ཆ་ལན་ཐིག་སོང་། འོ་དེ་བཞིན་ཁྱེད་རང་གཉིས་གདམ། སི་པན་དེ་འདིར་ཟེར་ཏེ་སྐད་བསྟན་འཛིན་ག་ཅི། Specially made tasty chili Manali རེད་དེ་རེད་ད། དོ། དེ་ཁོ་རང་གཅིག་གིས་ལ་སོ་ཨ་ནི་གཅིག་འདི་འདི་རེད། ད་འདི་ད་ཡོད་ཆེན་པོ་རེད། རྔན་པ་ཆེན་པོ་རེད། ཨོ་སྐད་བསྟན་འཛིན་ག་ཅི་special quality steam dried རེད་དོ། Steam dried ལ། ཅའོ་ཅའོ་རེད་དོ་ཅའོ་ཅའོ། སྐྱག་སོ་བླ་མ་ལ་སྐྱག་སོ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བླ་མ་དེ་ག་འདི་ལྟ་ག་ལེ་ཕུ་ཊི་བོལ་ལྟ་ག་ལེ་སྐྱག་སོ། འདི་ལྟ་སྐྱག་སོ། Thank you, thank you. ལྟ་ཡོད། ལྟ་གི། ལོག་ལྟ་ཡོད་ད་ཁོ་རང་ཅིག་ལྟ་ཡོད་ལེ། ང་ཚོ་ཨ་བུ་དཀར་མོ་ལགས་ཀྱི་ནི་ཆེ་ནལ་དེ་ལ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། འདི་ག་ནང་བཞིན་གྱི་ཀོ་མེན་ཊི་གནང་རོགས་བྱེད། རྣམ་པ་ཚང་མ་ཐུགས་རྗེ་ཆེ། Thank you. ཨོ་ཁེ། ད་ད་ལྟ་ང་ཚོ་ག་ཅིག་དེ་གེམ་རྩེ་ད་དེ་ཚོ་རྔན་པ་སྤྲད་དེ་པུ་ར་ཚར་ཚར་སོང་རོ། ད་ད་ལྟ་འདི་གམ་ལྷག་ཤག་རོ། ད་ཨའི་ཊམ་མང་པོ་མི་འདུག་ཞེ་དྲག་རོ། ད་འདི་ནང་ལ་འདི་ཚོ་ཞིག་ཏོ་འདི་ང་རང་རོགས་པ་གཉིས་ང་རང་གཉིས་རོགས་པ་གཉིས་ཕར་ཚུར་འདི་བྱས་རོ། བགོ་བཤའ་བྱེད་ཡ་ཡིན་རོ། འདི་ང་དཔེ་ནའོ་འགྲོ་སི་ཡོ་སི་པེ་ནིཤ་ནུ་ཌལ་སི་ལབ་དེ། འདི་ལྗང་ཁུ་རེད་ཤག་རོ། སྤེ་ཚེ་བླུགས་རྒྱུ་རེད་ཤག་འདི་ང་ནང་ལ་འགྲོ་ཊ་རའི་བྱེད་ཡ་ཡིན། ཨ་མ་ལ་སྤྲད་ཡ་ཡིན་རོ། འདི་བི། ཐུག་པ་འདི་བི་སྐད་བསྟན་འཛིན་ཐུག་པ་དོ། སྐད་བསྟན་འཛིན་ཐུག་པ་འདི་བི། ཨ་མ་ལ་སྤྲད་ཡ་ཡིན། ཨ་མ་ཐུག་པ་དགའ་བོ་རེད་ཡ། འོ་རེ་བྱེད་ཡ་ཡིན། སི་པན་གཅིག་མ་ན་ལི་ག་ཅིག་ལྷག་འདུག་རོ། Non veg specially chili། འོ་འདི་རོགས་པར་སྤྲད་ཡ་ཡིན། ཨ་ནི་འདི་ང་རང་ཉར་ཡ་ཡིན། མ་ན་ལི་ག་ཅིག་འདི་ང་རང་ཉར་ཡ་ཡིན། ཨ་ནི་འདི་མོ་ལ་བྱས། དེ་མོ་ལ་བྱས། འདི་ང་རང་བྱས། ཨ་ནི་བགོ་བཤའ་ཏག་ཏག་ཆགས་སོང་ད། ད་ལཱ་སི་ཊི་འདི་ཞིག་འདུག་ད་འདི་ང་རང་གཉིས་ཕར་ཚུར་རྩེད་མོ་རྩེ་བ་ཅིག་ད་འདི་ཕིང་འདི། ཇ་ཅིང་ཇ་ཡིན་ད། ཇ་ཅིང་ཇ་ Rock paper scissor ཡིན་ད། ག་རེ་རེད། Rock paper scissor། ད། Rock paper scissor། མ་གོ་ནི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 ་ད། Rock Rock paper scissor། ཁྱེད་ངས་ད་ནི་ཇོ་གེ་སེ་མར་འདི་འདི་དེ་ལ་ཆ་ཡོད་མར་ད། Rock paper scissor། འདི་སྐ་རེད། རོག་ལ་པེ་པར་གི་ཀ། ཨོ་ཁེ། ད་འདི་ལ་སི་མོ་ལ་ཐོབ་སོང་། སྐད་བསྟན་འཛིན་ག་ཞིག་སྐྱ་སོ། ཨོ་ཨ་ནི་ད་ད་ལྟ་འདི་སྐད་བསྟན་འཛིན་ཁོ་རང་ལ་སྦྱིན་བདག་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་མ་གཞི་ནས་ཁོ་རང་སྐད་བསྟན་འཛིན་ལ་ཚར་དུས་མི་འདུག་ང་ཚོ་ཆུང་ཆུང་སྐབས་ནས་ད་ཧ་མ་གོ་བ་ཡོད་མ་རེད། ད་ཆུང་ཆུང་སྐབས་ལ་འདི་ད་ལྟ་འདི་ཁོ་སི་པན་འདི། འདི་སི་པན་འདི་རེད། སྟག་ཤོར་འདྲ་ཡོད་དགོས་ཅི་ཏོ་སིལ་ཝར་ལའི་ནིང་། འབྲས་དཱལ་མཉམ་དུ་ཤི་མ་ཤི་ཟ་ས་ཡོད་ཡོད་མང་པོ་ཟ་ས་ཡིན་རོ། འབྲས་དཱལ་དུ་ཟ་དེ་རོ། སྐད་བསྟན་འཛིན་སི་པན་དུ་བླུགས་རོ། བད་ཁོ་ར་ཞིམ་འགྲོ་ཡ་ཅོ། སི་པན་ཁོ་ར་ལ་དཔེ་ཁོ་ར་མིང་ཁ་མ་ནི་ཡོད་རེད་ཡ། ད་མི་བོད་པ་མང་ཆེ་ཧ་གོ་གོ་ར། ད་ཚང་མ་ཧ་གོ་ཡོད་ལ་འགྲིག་གོ། སྐད་བསྟན་འཛིན་སི་པན་ཟ་མ་མྱོང་ཡོད་མ་རེད། ད་ད་ལྟ་ནི་སྐད་བསྟན་འཛིན་ཐུག་པ་ད་ནི་མང་པོ་སླེབས་ཤག་ཕིང་ད་ནི་སྤང་པོ་སླེབས་ཤག་རོ། ད་གལ་སྲིད་ད་ཁྱེད་རང་ཚོ་སྐད་བསྟན་འཛིན་ག་ཅིག་སི་པན་ཉོ་ཡ་ཡིན་ན་ཨ་ནི་ཐུག་པ་དང་ཕིང་དང་ནི་ཅའོ་ཅའོ་ལ་དེ་དོ། འོ་དེ་རིགས་ཉོ་ཡ་ཡིན་ན་ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཀོན་ཊེག་ནམ་བར་དེ་བཞག་བཞག་གོ་རོ། ཨ་ནི་ཨིན་སི་ཊ་གྷ་རམ་དེ་དེ་ལ་བཞག་བཞག་གོ། ཁྱེད་རང་ཚོ་ཌའི་རེག་ཀོན་ཊེག་བྱེད་ཡ་ཡོད་རེད་ཡ། ཁོང་ཚོ་ལ་ཁྱེད་རང་ཚོ་ཨོ་ཌར་མངགས་ཡ་ཡོད་རེད། ཨ་ནི་ཡ་ཡ་ཚང་མ་ལོ་thank you for watching། ཚང་མ་ལོ་ཨ་ནི་རྗེས་ལ་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། Bye bye, thank you.